སྐར་རྩིས་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལྷག་དཀར་བཟང་། ཐེངས་འདིར་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་ཀྱི་ཚེས་པ་26་ནས་བོད་རྒྱལ་ལོ་2050་བོད་ཟླ་དང་པོའི་ཚེས་2་བར་གྱི་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དེ་ཡང་བོད་ཟླ་12་ཀྱི་ཚེས་པ་26་ནས་བོད་ཟླ་དང་པོའི་ཚེས་2་བར་ཚེས་ཆད་ལྷག་གང་ཡང་མེད་པ་དང་ཚེས་ཆ་ཚང་བ་གསུམ་འདུག་དེ་དག་གི་སྐོར་ལ་ཞིབ་ཕྲ་ཞུ་བ་ཡིན་ན། བོད་ཟླ་12་ཀྱི་ཚེས་པ་27་ཕྱི་ཚེས་17་རེས་གཟའ་པ་སངས་ཉིན་གྱི་ཚེས་ཆ་དེ་བཟང་བ་ཡིན་པས། དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་འཆད་པ། ས་བོན་འདེབས་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ། གཏེར་རྫས་རྒྱག་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་ཡིན། རེས་གཟའ་པ་སངས་ནི་གློག་རྟ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་གློག་རྟ་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་དེར་བག་མའི་གནམ་སྒོ་ཁེལ་བས་བག་སྟོན་དང་བག་མ་གཏོང་ལེན་རིགས་འཛེམ་པ་གནང་དགོས་པ་ཡིན། དེ་ནས་བོད་ཟླ་12་ཀྱི་ཚེས་པ་28་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་བ་ས་ཆུ་འཕྲད་པས། དེ་ཉིན་དགའ་སྟོན་བྱ་བ་དང་རོལ་རྩེད་ལ་འཇུག་པ། འགྲུལ་བྱ་བྱེད་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེད་ཤིང་འཛུགས་པ། མིང་འདོགས་པ། མཁར་དང་འབྲེལ་བའི་ལས་རིགས་བཅས་ལ་བཟང་ཡང་། ཉིན་མོ་དེའི་འཛེམ་བྱ་གཙོ་བོ་ཁག་ནི། དུར་གྱི་གནམ་སྒོ་ཁེལ་འདུག་པས་ཕུང་པོ་དུར་ལ་བཏབ་མི་རུང་བ་དང་། དེ་བཞིན་བསྲེག་རྫས་ཁེལ་བས་ན་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་ཕྱི་བཤོལ་གནང་བ་དང་། ཀླུ་ཐོག་ཁེལ་བས་ཀླུ་གཏོར་དང་ཀླུ་ཆོག་དག་འཛེམ་གནང་དགོས་པའི་ཐུགས་སྣང་བྱ་དགོས་པ་ཡིན། རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་། ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན། དེ་ཉིན་གཟའ་ཟླ་བི་ཏི་ཕྱི་དྲོ་ཆུ་ཚོད་2་དང་སྐར་མ་36་ནས། རྗེས་ཉིན་སྔ་དྲོ་ཆུ་ཚོད་1་ནས་སྐར་མ་23་བར། ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས། དུས་ཡུན་དེའི་རིང་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། དེ་ནས་བོད་ཟླ་12་ཀྱི་ཚེས་པ་30་ཕྱི་ཚེས་20་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས། སྤྱིའི་གནམ་སྒོ་གྲོལ་བ་དང་དེ་བཞིན་གཟའ་སྐར་གཉིས་ཀྱི་འབྱུང་བ་ཆུ་གཉིས་འཕྲད་པས། ཚེས་ཆ་བཟང་བས་གོས་རྒྱན་རིགས་གསར་བ་གོན་པ་དང་། རོལ་རྩེད་ལ་འཇུག་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་འཛུགས་བྱེད་པ། རླུང་རྟ་དར་ལྕོག་གཏོང་བ། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེད་ཤིང་འཛུགས་པ་བཅས་ལ་བཟང་བ་ཡིན། དེ་ཉིན་གསོ་སྦྱོང་ཁེལ་བས་ན་དགེ་གསོ་སྡིག་སྦྱོང་གི་ཆོ་ག་ལ་འཇུག་ཚེ་ལྷག་པར་བཟང་བ་ཡིན། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ལྷོ་རུ་ཁེལ་བའི་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདིར་བདུན་གཅིག་གི་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུས་ཟིན། བདུན་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།